ཨ་མི་རི་ཀའི་ནང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཐོག་སློབ་གཉེར་ཡོད་མཁན་དང་སྨན་བཅོས་ཀྱི་ཕྱག་ལས་གནང་བཞིན་པའི་བོད་ཀྱི་སྨན་པ་ཉུང་ཙམ་ལས་མེད་པ་དང་། དེ་དག་གྲས་ཀྱི་བོད་པའི་བུད་མེད་སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་ནིའུ་ཡོག་གྲོང་ཁྱེར་ནང་མི་རིགས་སྣ་ཚོགས་ཀྱི་ནད་པ་རྣམས་ལ་བོད་ལུགས་གསོ་རིག་ཐོག་ནས་སྨན་བཅོས་དང་མི་མང་ལ་འཕྲོད་བསྟེན་གྱི་ལམ་སྟོན་ཞབས་ཞུ་སོགས་སྒྲུབ་བཞིན་ཡོད་པ་རེད། ག་ཚོད་ཙམ་ཅིག་ཕར་འགྲོ་ཐུབ་པ་ཡིན་ནའི་རེད་བ། ད་ག་ཙམ་ཅིག་གིས་འདི་གི་རྩ་ལམ་བཤང་། འདི་གི་རུས་ཁོག་གི་ཚིལ་གལ་སྲིད་ཡོད་རེད་བ། འདི་ཚོ་ཚང་མ་ཕར་བཤང་ནས་གློ་བ་ན་ཚ་དང་མང་པོ་ཅིག་ལ་ཁོ་ཕན་གྱི་ཡོད་རེད། སྐྱོང་བཤད་ཀྱི་རེད་བ། སྨན་པ་རྗེ་བཙུན་འཆི་མེད་ལགས་ནི་བལ་ཡུལ་གྱི་ཤར་ཁུམ་བུ་ནས་སྐྱེས་ཤིང་འཚར་ལོངས་བྱུང་བ་དང་། ཆུང་དུས་ནས་བོད་ཀྱི་ཆོས་དང་རིག་གཞུང་ཐོག་དོ་སྣང་དང་སློབ་གཉེར་གནང་ཡོད་འདུག། ཕྱིས་སུ་རྡ་རམ་ས་ལའི་བོད་གཞུང་སྨན་རྩིས་ཁང་དུ་ལོ་5འི་རིང་བོད་ཀྱི་གསོ་བ་རིག་པའི་གཞུང་ལ་སྦྱང་བརྩོན་གྱིས་སློབ་མཐར་ཕྱིན་རྗེས། སྨན་རྩིས་ཁང་གི་བཀོད་སྒྲིག་འོག་བལ་ཡུལ་དང་རྒྱ་གར། ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦིར་ཟིལ་སོགས་སུ་ལོ་5འི་རིང་གཞུང་འབྲེལ་ཐོག་སྨན་པའི་ཕྱག་ལས་གནང་འདུག། ད་ལྟ་བར་དུ་ནི་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ད་འདུག་སེ་འཕྲོད་བསྟེན་གྱི་ཞབས་ཞུ་སྒྲུབ་ཡས་ཀྱི་འདུག་སེ་གོ་སྐབས་མང་པོ་ཅིག་ཐོབ་ཡོད་རེད། དེའི་ནང་ནས་ཨ་ནི་ཨ་རི་ལ་མ་ཡོང་གོང་ལ་བལ་ཡུལ་དང་དེ་འདྲ་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ལ་ཡ་ཨ་ནི་སྨན་རྩིས་ཁང་གཞུང་འབྲེལ་གྱི་ཐོག་ནས་ཨ་ནི་སྨན་པའི་གི་ཞབས་ཞུ་འདི་ལོ་5འདུག་སེ་བྱས་ཞུས་པ་ཡིན། དེའི་རྗེས་ལ་ཡ་ཨ་ནི་ཨ་རི་ལ་ཡ་ད་2004ལོ་ལ། 2004ལོར་སྨན་པ་རྗེ་བཙུན་འཆི་མེད་ལགས་ཨ་རིར་གནས་སྤོར་བྱས་པ་ནས་བཟུང་ད་བར་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ས་གནས་ཀྱི་བོད་མི་གཙོས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྣམས་དང་མི་རིགས་འདྲ་མིན་ལ་བོད་ཀྱི་གསོ་བ་རིག་པའི་སྒོ་ནས་ལུས་སེམས་གསོ་བཅོས་ཞུ་བཞིན་པ་ལས། ད་དུང་བྱང་ཨ་རིའི་མངའ་ཁུལ་གྱི་ཆོས་ཚོགས་དང་ཚོགས་པ་ཁག་གིས་གདན་ཞུས་ཐོག་ཨ་རིའི་མངའ་སྡེ་གཞན་དག་ནང་དུའང་ནད་པར་བརྟག་དཔྱད་དང་སྤྱི་ཚོགས་འཕྲོད་བསྟེན་གྱི་ལམ་སྟོན་སོགས་གནང་བཞིན་ཡོད་པ་མ་ཟད། ད་དུང་དྲ་ལམ་བརྒྱུད་ནས་ཡང་ཟས་སྤྱོད་དང་འཕྲོད་བསྟེན་ལམ་སྟོན་གནང་བཞིན་ཡོད་འདུག་ལ། 2016ལོར་ནིའུ་ཡོག་གྲོང་ཁྱེར་ནང་དུ་རྗེ་བཙུན་ཀུན་ཕན་གླིང་ཞེས་པའི་ཚོགས་པ་དེ་གསར་འཛུགས་ཀྱིས་ས་གནས་དེར་བོད་མིའི་རིག་གཞུང་དང་འཕྲོད་བསྟེན་ལ་སོགས་པའི་ཐོག་ཞབས་ཕྱིའི་ལས་དོན་སྣ་མང་ཞིག་སྒྲུབ་བཞིན་ཡོད་འདུག། ཨ་ནི་ཚོགས་པ་འདི་གི་ད་ངོ་བོ་དང་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་སོ་སོ་རང་ལ་ཆ་མཚོན་པ་ན་ད་ལྟ་བར་དུ་ད་བོད་པའི་གི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུ་ཅིག་ད་འདུག་སེ་བྱས་ནས་ཞུས་བསྡད་ཡོད་རེད། ཨ་ནི་འདི་ད་ང་རང་ཚོ་ལ་ཡ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཨ་ནི་ད་རིག་གཞུང་རྩ་ཆེན་པོ་ད་བོད་ཀྱི་གསོ་བ་རིག་པ་འདི་ཉིད་ཨ་ནི་ད་ལྟ་མི་ཉམས་རྒྱུན་འཛིན་ཡོང་ཡས་དང་ཉམས་པ་སླར་གསོ་ཡོང་ཡས་ཀྱི་ཆེད་དུ་ཅིག་ག་རེ་ཞུ་དགོས་རེད། དར་སྤེལ་ཁྱབ་སྤེལ་བཏང་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་སྤྱི་ཚོགས་ལ་ཡ་ད་འཕྲོད་བསྟེན་གྱི་ཞབས་ཞུ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་དམིགས་ཡུལ་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་འདི་འདྲ་ཅིག་བཙུགས་ཡོད་པ་ཅིག་ཡིན་ཅེས་ཞུ་ཡས་ཡིན། ཨ་རིའི་ནང་བོད་སྨན་ལ་དགའ་མོས་དང་གདེང་འཇོག་ཆེན་པོ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ལ། དེའི་རྒྱུ་རྐྱེན་གཙོ་བོ་ཞིག་ནི་བོད་སྨན་མང་ཆེ་བ་རང་བྱུང་གི་སྨན་རྩྭ་ལས་བཟོས་པ་ཡིན་པས་ཡིན་ཞིང་། ལྷག་པར་དུ་ལོ་ཤས་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་སྨན་ཟུར་པ་ཞིང་གཤེགས་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱིས་ཕྱི་ལུགས་གསོ་རིག་སྨན་པས་བཅོས་ཐབས་མ་བྱུང་བའི་འབྲས་སྐྲན་ཏེ་ཁན་སར་བྱུང་མཁན་ནད་པ་འགར་བོད་ཀྱི་གསོ་རིག་ཐོག་ནས་བཅོས་ཐབས་གནང་བར་ཕན་ཐོགས་བྱུང་ཡོད་པའི་གནས་ཚུལ་དེ་རྒྱལ་སྤྱིའི་སྟེང་ཡོངས་སུ་གྲགས་ཡོད་པ་དང་། དེས་བོད་ཀྱི་གསོ་རིག་ཐོག་གདེང་འཇོག་གསར་བ་ཞིག་སླེབས་ཡོད་པ་ནི་སྨོས་མེད་རེད། སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་སྨན་བཅོས་བྱེད་སྟངས་ལ་ཕྱི་ལུགས་གསོ་རིག་ལས་ལྷག་པའི་ཁྱད་ནུས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལ་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདི་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ནད་ན་ཚ་ངོས་འཛིན་བྱེད་སྟངས་ཀྱི་ཐད་ལ་ཡིན་ན་ཡང་ད་གསོ་བ་རིག་པའི་གི་ད་ཅིག་སྨན་གཞན་དང་མ་འདྲ་བའི་གི་སོ་སོ་ལ་ཡང་ངོས་འཛིན་གྱི་ཐད་ལ་ཡང་ཁྱད་ཆོས་མང་པོ་ཅིག་ཡོད་རེད་ལ། ཨ་ནི་གསོ་བཅོས་དང་སྨན་བཅོས་ཀྱི་ཐད་ལ་ཡང་ཨ་ནི་གཟུགས་པོ་ཞོ་ལོང་མེད་པའི་གི་ད་འདི་འདྲའི་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ནས་ཡང་བོད་པའི་གི་སྨན་འདི་དཔེར་ན་ཕྱི་ལུགས་ཚན་རིག་པའི་ངོས་ནས་གསང་བ་ལྐོག་གྱུར་གྱི་ན་ཚ་མང་པོ་ཅིག་ངོས་འཛིན་མ་ཐུབ་པའི་རིགས་མང་པོ་ཅིག་ང་ཚོ་བོད་ལུགས་གསོ་བ་རིག་པའི་སྒོ་ནས་ངོས་འཛིན་གནང་ཐུབ་ཡས་ཀྱི། དཔེར་ན་རླུང་གི་ན་ཚ་ལ་སོགས་པ། གྲང་བའི་ན་ཚ་ལ་སོགས་པ་རེད་བ། སེམས་ནད་ཀྱི་ན་ཚ་ལ་སོགས་པ་འདི་གའི་རིགས་མང་པོ་ཅིག་ལ་ཡང་བོད་སྨན་གྱིས་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་ཡོད་དུས། ཨ་ནི་བོད་པའི་སྨན་ལ་ཡང་དོ་སྣང་གནང་མཁན་དེ་ཨ་ནི་ད་ལྟ་བོད་རིགས་ཙམ་མིན་པ། ཨ་ནི་བོད་དེ་ཕྱིའི་གི་མི་རིགས་ཀྱི་ག་རེ་ཞུ་དགོས་རེད། མི་རིགས་མང་པོ་ཅིག་གིས་ད་འདི་ལ་ཡང་དོ་སྣང་དེ་ཧང་སང་ཡས་ཀྱི་ཡག་པོ་ཅིག་ཡོད་པ་འདི་ལ་ང་རས་ད་དུས་རྒྱུན་དུ་ནད་པ་ལྟ་བའི་གི་ཉམས་མྱོང་གི་ཐོག་ནས་ཧ་གོ་གི་འདུག་ཞུ་ཡས་ཡིན། གཞན་ཡང་སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་2015ལོ་ནས་ལོ་2ཀྱི་རིང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོའི་ལས་འགན་ཐོག་སྤྱི་ཚོགས་ཞབས་ཕྱིའང་གནང་ཡོད་པ་རེད། བརྙན་འཕྲིན་གཟིགས་མོ་བ་རྣམ་པ། ལེ་ཚན་འདིའི་པར་བ་དང་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ།